ཟག་མེད་བདུད་རྩི་སྦྲང་རྩིས་གཏམས་པའི་རིས། འཁོར་འབངས་དབང་བོའི་ཚོགས་རྣམས་ཚིམ་པར་མཛོད། གཟུགས་ཀྱི་ཉི་མས་གསོལ་བ་བཏབ་པ་ཡིས། དབུས་ཀྱི་མེ་ཏོག་པདྨ་དེ་ཉིད་མ་གཏོགས་པ། བྲམ་ཟེའི་བུ་མོ་གཟུགས་ཀྱི་ཉི་མ་གིས་གསུངས་རྒྱུ། བདེ་གཤེགས་སྐུ་ལྔ་གང་ལ་གང་འདུལ་བ། བདེ་བར་གཤེགས་པ་ཕྱོགས་བཅུའི་སངས་རྒྱས་ཀྱི་སྐུ། གང་ལ་འབྲེལ་བ་ཡོད་པ་དེ་འདུལ་བ། འགྲོ་བ་འདྲེན་པ་མེ་ཏོག་པདྨའི་ཟེའུ་འབྲུ་ལ། འདམ་རྫབ་ཀྱི་ནང་གི་ཡར་སྐྱེས་ནི་རེད་ར་འདམ་རྫབ་ཀྱི་སྐྱོན་དང་བྲལ་བ། འཕྲིན་ལས་འདབ་སྟོང་ལྡན་པའི་མེ་ཏོག་པདྨ་གི་དཀྱིལ་ན་ཆེ་བའི་ཆོ། ང་བྲམ་ཟེའི་བུ་མོ་གཟུགས་ཀྱི་ཉི་མ་གི་བློ་མ་རིག་པའི་སྒོ་ངའི་སྤུབས་ནས་རྒྱུ་བསལ་ནས། འགྲོ་བ་ཀུན་གྱི་མིག་གི་བདུད་རྩི། ད་དེ་རིང་མེ་ཏོག་པདྨ་གི་སྒམ་པོ་ཁ་ཕྱེ་ནས་ཁྱོད་འགྲོ་བའི་སྤྱན་སྔར་དག་ཅིག་བྱོན་རྒྱུ། ང་བྲམ་ཟེའི་བུ་མོ་གཟུགས་ཀྱི་ཉི་མ་གི་འོད་ཟེར་གྱིས། ལེགས་བཤད་ཀྱི་པདྨའི་ཚལ་རབ་ཐམས་ཅད་པོ་ཁ་ཕྱེ་ལས། ཟག་མེད་བདེ་བ་སྟེར་བའི་སྦྲང་རྩི་བླངས་ནོ་གི་རོ་གི། འཁོར་འབངས་འབངས་མ་གི་ཚོགས་ཐམས་ཅད་པོ་ཡིད་སེམས་ཟིག་ཚིམ་གི་ཞིག་དུ་ཟེར་ནས། བྲམ་ཟེའི་བུ་མོ་གཟུགས་ཀྱི་ཉི་མ་གི་གསོལ་བ་བཏབ་ནོའི་ཐུགས་རྗེ་གི། སྐྱེད་ཚལ་གི་མེ་ཏོག་པདྨ་དུ། ཁ་མ་ཕྱེ་ནོ་མ་གཏོགས་གཞན་ཐམས་ཅད་པོ་དུས་གཅིག་ཏུ་ཁ་ཕྱེ་བཏང་ཟིག་ད་མེ་ཏོག་ར་འདབ་མ། འབྲས་བུ་ཕུན་སུམ་ཚོགས་པ་དང་། དྲི་མ་ཞིམ་པོ་གི་དཔག་ཚད་100་ཚུན་ཆད་ལ་ཁྱབ་སོང་ཟིག་མེ་ཏོག་གི་འདབ་མ་རེ་རེ་ལ་དཔག་ཚད་རེ་རེ་ཡོད་པ། དེ་ཡང་དཔག་ཚད་རེ་ཡོད་ན་ར་འདབ་མ་ཐམས་ཅད་ཀྱི་གཅིག་གིས་གཅིག་ག་མི་གནོད་པ། ཕྱི་ནས་བལྟས་ན་ནང་གསལ་བ། ནང་ནས་བལྟས་ན་ཕྱི་གསལ་བར་གྱུར། དེའི་རྫ་གི་ཡུན་རིང་བོ་ཟིག་མ་ལོན་ན། ནུབ་ཕྱོགས་ཀྱི་ངོས་ནས་འོད་དམར་བོ་ཟིག་སྐར་མདའ་འཕངས་བཏང་ཀ་ལྟ་བུ་ཟིག་ད་ཕྱི་ཁ་མ་ཕྱེ་ནོའི་སྐྱེད་ཚལ་གི་མེ་ཏོག་པདྨ་གི་སྒམ་པོ་དེའི་ནང་ཐིམ་སོང་ཟིག་དེ་མ་ཐག་ཏུ་ས་ཙི་གེ་ཟིག་འགུལ་བས། རོལ་མོའི་སྒྲ་རྣམ་པ་སྣ་ཚོགས་རང་ཁྲོད་དུ་གྲགས་ཡས། དེ་ནས་མེ་ཏོག་པདྨའི་སྙིང་བོ་དེ་ཉིད་ཀྱིས་བཏུམས་པའི་སྐྱེད་ཚལ་གི། ད་ལྟ་ཞིག་གི་སྒམ་པོ་དེ་ཁ་བཀད་བཏང་ནོའི་དཀྱིལ་གི། ཆེ་ཆུང་གཞོན་ནུ་དཀར་བོ་གསེར་ཕུད་ལྔ་བ། རི་དྭགས་ཨེ་ན་ཏྲི་ཡི་པགས་པ་གི་ནུ་མ་གཡོན་པ་བཀབ་བཞོན་ནས། ལྷ་རྫས་ཀྱི་ན་བཟའ་གསོལ་བ། ཕྱག་གཡས་པ་ན་ཤེལ་དཀར་གྱི་ཕྲེང་བ་བརྒྱ་རྩ་གཅིག་བཟུང་། ཕྱག་གཡོན་པ་ན་པདྨ་དཀར་བོ་སྙན་གྱི་ཐད་དུ་ཁ་ཕྱེ་བ་གཅིག་བཟུང་བས། ཞལ་འཛུམ་པའི་མདངས་བྱུང་ནས། གཞོན་ནུ་ཁྱེའུ་དཀར་བོ་དེས་མེ་ཏོག་པདྨའི་ཟེའུ་འབྲུ་གི་སྐྱེད་ཚལ་གི་བཀའ་སྩལ་ནི། ད་མེ་ཏོག་པདྨའི་དཀྱིལ་གི་འཁྲུངས་ནོ་དེ་འཕགས་པ་ཐུགས་རྗེ་ཆེན་པོ་རེད་གོ། ཨུ་ཆོའི་བོད་གངས་ཅན་པ་ཟིག་ཡིན་ད་ཟེར་དུས། གངས་ཅན་བོད་ཀྱི་ལྷ་སྐལ་འཕགས་པ་སྤྱན་རས་གཟིགས་དབང་ཟེར་ནི། འཕགས་པ་ཐུགས་རྗེ་ཆེན་པོའི་སྐུ་གཟུགས་དེ་མངོན་སུམ་དུ་མཐོང་རྒྱུ་ཟིག་ཡིན་གྱི་ན། འདི་མོ་ཟིག་ལོས་ཡིན་བསམ་ཆེ་པོའི་རྣམ་པ་དེ་ད་སོ་མས་བཤད་གོ་ནོ། ད་རི་དྭགས་ཨེ་ན་ཏྲི་ཡི་པགས་པ་གི་ནུ་མ་གཡོན་པ་བཀབ་བཞོན་ནོ། ལྷ་རྫས་གི་ན་བཟའ་གསོལ་བ། ཕྱག་གཡས་པ་ན་ཤེལ་དཀར་གི་ཕྲེང་བ་ར། གཡོན་ན་མེ་ཏོག་པདྨ་བཟུང་ནོ། ཞལ་ངོ་འཛུམ་ལྷང་ངེ་ཡིན་ནོ་འདི་འཕགས་པ་སྤྱན་རས་གཟིགས་ཀྱི་ཞལ། དེ་དུས་འཕགས་པ་ཐུགས་རྗེ་ཆེན་པོས་བཀའ་སྩལ་ནོ་ཡིན་ན། ཡ་རྒྱལ་བོ། ཁྱོད་ཚེ་སྟོད་ཀྱི་རིང་ང་ལྟ་བ་ལོག་པས། ཕྱི་རོལ་མུ་སྟེགས་པ་གི་ལྷ་དབང་ཕྱུག་ཆེན་པོ་སྐྱབས་སུ་སོང་བས། སྲོག་ཆགས་གྲངས་མེད་པ་དཔག་ཏུ་མེད་པ་སྲོག་ར་ཁ་བྲལ་ལས་ཁྱོད་སྡུག་བསྔལ་ལ་བཀོད་ནི། དེའི་རྣམ་སྨིན་དུ་ཁྱོད་ཚེ་འདི་སྨིན་ནས་ཁྱོད་མགོ་སྡུག་བསྔལ་དཔག་མེད་མྱོང་ཞིང་། ཕྱི་མ་ཡང་དམྱལ་བ་མནར་མེད་ཀྱི་གནས་སུ། ཁྱོའི་སྐེ་བླངས་ནོ་ར་སྲོག་བླངས་ནོ་གི་སྲོག་ཆགས་རེ་རེ་གི་ཕྱིར་དུ་བསྐལ་པ་ཁྲི་ཕྲག་མང་བོ་སྡུག་བསྔལ་བཟོད་གླགས་མེད་པ་མྱོང་དགོས་ནོ། དེ་ལས་ཀྱི་རྣམ་པར་སྨིན་པ་རེད་ར། འོན་ཀྱང་ངའི་རྗེས་སུ་བཟུང་བའི་བྲམ་ཟེ་བུ་མོ་འདི་ལ་ཡིད་ཆགས་པའི་སྒོ་ནས། ད་ཁྱོད་སྐྱབས་གནས་དཀོན་མཆོག་གསུམ་མ་དད་པ་ར་དུང་བ་གུས་པ་བྱེད་པའི། དེའི་མི་ཚད་བྲམ་ཟེ་སྒོམ་ཆེན་པ་དེ་ལ་ཡང་སྐྱབས་སུ་སོང་ནས་དེའི་སྐུ་མདུན་གྱི་སྡོམ་པ་བླངས་ཡིན། རྒྱལ་སྲིད་ཆོས་བཞིན་དུ་སྐྱོང་བ་ན། ད་གནས་སྐབས་ཀྱི་རྐྱེན་ངན་པ་ཐམས་ཅད་པོ་བཟློག་པས། མཐར་ཐུག་ཡང་། འཕགས་པ་ཐུགས་རྗེ་ཆེན་པོ་ང་ཉིད་དང་མཇལ་བའི་རྟེན་འབྲེལ་འགྲིག་ནི། ད་ནི་ཁྱོད་ཀྱི་སྡིག་སྒྲིབ་ཐམས་ཅད་ཡོངས་སུ་སྦྱོང་བའི་ཕྱིར་དུ། སྐུ་གསུང་ཐུགས་རྟེན་བྱེ་བ་རེ་རེ་ར། གཙུག་ལག་ཁང་108་བཞེངས་དགོས། གཙུག་ལག་ཁང་108་ཀྱི་ནང་ང་དགེ་འདུན་པ་ཁྲི་ཕྲག་རེ་རེ་བཞུགས་སུ་བཅུག་ནས། དེ་བསྙེན་བཀུར་དང་ཞབས་ཏོག་ཅི་ཐུབ་གང་ཐུབ་ཡེད་དགོས། དེའི་ལ་ཁ་འཁོར་འབངས་ཐམས་ཅད་པོ་བྱང་སེམས་ར་སྙིང་རྗེ་གིས་སྐྱོང་། མཐར་བྱང་ཆུབ་ཀྱི་ལམ་ལ་བཀོད། དེའི་རྫ་གི་ཁྱོད་རྒྱལ་སྲིད་དང་ལོངས་སྤྱོད་ཐམས་ཅད་པོ་དོར་སྐྱུར་ར་གཏོང་བ། དབེན་པའི་གནས་སུ་རང་སེམས་རང་གིས་འདུལ་རིམ་གཉིས་ཀྱི་རྣལ་འབྱོར་བསྒོམ། དེ་ལྟར་བྱས་ན། བར་དོ་གི་སྐབས་སུ་ཁྱོད་མཆོག་གི་དངོས་གྲུབ་ཐོབ། དེ་མ་ཡིན་ན། ཁྱོད་མྱི་ཚེ་འདི་འཕོས་པ་ན་བསྐལ་པ་བརྒྱད་ཁྲིའི་བར་དུ་དམྱལ་བ་མནར་མེད་དུ་སྐྱེས་ནས། དེ་ནས་སླར་ཡང་ཡི་དྭགས་ར་དུད་འགྲོའི་གནས་སུ་འཁོར་བར་འགྱུར་རོ་ཟེར་ནས་འཕགས་པ་ཐུགས་རྗེ་ཆེན་པོ་རྒྱལ་པོ་ཟླ་བའི་སེང་གེས་ལུང་བསྟན་ཟིག། དེ་ནས་རྒྱལ་པོ་ཟླ་བའི་སེང་གེ་གིས་ཡར་ར་ཞུས་ནི། གང་ལ་ཉེས་པ་མི་མངའ་ཞིང་། ཡོན་ཏན་ཐམས་ཅད་རབ་རྫོགས་པ། ཆོས་པད་དཀར་ཤེལ་ཕྲེང་འཛིན། ཐུགས་རྗེས་བདག་ལ་བསྐྱབ་ཏུ་གསོལ། གང་གི་ཞལ་ན་སྐྱོན་དང་ཉེས་པ་ཟེར་རྒྱུ་ཟིག་གི་དྲི་ཙམ་ཟིག་མེད་ནོ། ཡོན་ཏན་ཐམས་ཅད་ཡོངས་སུ་རྫོགས་དོ་ནོ། ཆོས་པད་དཀར་ཤེལ་དཀར་གི་ཕྲེང་བ་འཛིན་ནོ། ཁྱེད་ཀྱི་ཐུགས་རྗེ་གིས་ང་ཅིག་སྐྱོབ། ང་རང་གི་བློ་སེམས་མ་རིག་པ་གཏི་མུག་གིས་བསྒྲིབས་དོ་ནོ་གི། ཐོག་མ་མེད་པ་ནས་ལས་རྒྱུ་འབྲས་ར་བླང་དོར་གི་དབྱེ་བ་མ་ཤེས་ནས། ད་མགོན་པོ་ཁྱེད་ཀྱི་ཐུགས་རྗེ་གིས། ངའི་བློ་སེམས་འདི་རྗེས་སུ་བཟུང་བ་ཨེ་མ་ངོ་མཚར་ཆེ་གི། ཨེ་མ་ང་ནི་སྐལ་བ་ལྡན་སོང་ནི། མགོན་པོ་སྤྱན་རས་གཟིགས་ཀྱི་ཞལ་ངོ་ཡང་མཇལ་བཏང་ནི། བྲམ་ཟེ་བུ་མོ་དག་དང་ཁ་ཕྱིར་ར་འཁོར་བའི་འཕྲད་བཏང་ནི། ཁྱེད་ཀྱིས་གསུང་བ་བཞིན་དུ་ཁོས་ཉམས་སུ་ལེན་ན། ཁྱེད་ནི་གང་བྱོན་གང་དུ་བཞུགས། ཁྱེད་ཀ་གང་ཕེབས་རྒྱུ་གང་གི་བཞུགས་རྒྱུ། གང་གི་གནས་ན་ར་ཐུགས་རྗེས་སྐྱོབ་ཟེར་ནས། རྒྱལ་པོ་ཟླ་བའི་སེང་གེ་གིས་འཕགས་པ་ཐུགས་རྗེ་ཆེན་པོ་གསོལ་བ་བཏབ་དུས། ཡང་འཕགས་པ་སྤྱན་རས་གཟིགས་ཀྱིས་ཆུ་ཡུར་དེ་ཕྱིར་ར་འདི་གསུངས་ནི། ང་ལ་འགྲོ་འོང་གནས་པ་གཅིག་ཀྱང་མེད། མ་སྐྱེས་སྐྱེ་མེད་ཆོས་དབྱིངས་ངང་ནས་ཡང་། མ་འགགས་མི་འགག་སྤྲོས་བྲལ་དབྱིངས་སུ་གྲོལ། མི་གནས་གནས་མེད་བདེ་སྟོང་དབྱིངས་སུ་ཡལ། ང་འགྱོ་རྒྱུ་ར་འོང་རྒྱུ། གནས་རྒྱུ་ར་འདུག་རྒྱུ་གཅིག་ཀྱང་ཡོད་ནི་མ་རེད། ང་སྐྱེ་རྒྱུ་ར་འཆི་རྒྱུ། འདུ་རྒྱུ་ར་འབྲལ་རྒྱུ་རྩ་ནས་ཡོད་ནི་མ་རེད། ང་འགག་རྒྱུ་ར་མི་འགག་སྤྲོས་པ་དང་བྲལ་བ་དབྱིངས་སུ་ཡོད་ནི་མ་རེད། མི་གནས་བདེ་སྟོང་དབྱེར་མེད་ཀྱི་ངང་དུ་ཡལ་རྒྱུ་ཡིན་གསུངས་ནས། ཆུ་དེ་ཉིད་འཇའ་འམ་འོད་ཀྱི་རྣམ་པ་ཟིག་གི་ལོག་གིས་ནམ་མཁའ་ལ་ཡལ་སོང་ཟིག། དེའི་རྫ་གི་རྒྱལ་པོ་ཟླ་བ་སེང་གེའི་ཡབ་ཡུམ་གྱིས་ཡི་དམ་ཐུགས་རྗེ་ཆེན་པོའི་ལུང་བསྟན་ནོ་བཞིན་དུ་ལོ་བདུན་གྱི་བར་ལ། ད་བདེ་བར་གཤེགས་པའི་སྐུ་གསུང་ཐུགས་ཀྱི་རྟེན་རིན་པོ་ཆེ་སྣ་ལྔ་ལས་གྲུབ་པ། ཁྲི་ཕྲག་རེ་རེ་གི་ལྷག་དང་བཅས་པ། ཕྱི་འགན་རྡོ་ལ་ནང་གཙུག་ལག་ཁང་དུ་ཡིན་ནོ་གི་གཙུག་ལག་ཁང་བརྒྱ་རྩ་བརྒྱད་ཀྱི་དཀྱིལ་ཚུ་ལ། རིན་པོ་ཆེ་སྣ་ལྔ་ལས་གྲུབ་པའི་གཙུག་ལག་ཁང་། ད་ཞེང་ན་དཔག་ཚད་1། དཀྱིལ་ན་དཔག་ཚད་ཕྱེད་ཡོད་པ་དེའི་སྟེང་ང་། རྒྱལ་པོ་ཁུ་བཟང་ང་ཁྱད་ཆོས་ཅན་གྱི་ཡིད་བཞིན་གྱི་ནོར་བུ་ཟིག་ཡོད་ནོ། གདུགས་དཀར་པོ་གསེར་གྱི་ཡུ་བ་ཅན་ཟིག་བརྗོད་དུ་གཙུག་ལག་ཁང་གི་ལ་ཁ་བཙུགས། ཕྱོགས་བཞི་ར་མཚམས་བཞི། བཻ་ཌཱུརྱ་གི་ཏོག་གིས་བརྒྱན་པའི་གསེར་གྱི་རྒྱལ་མཚན་རེ་རེ། དེ་དག་ཐམས་ཅད་ཀྱི་བར་དྲིལ་བུ་ར་གཡེར་ཁ། མདའ་ཡབ་དང་རིན་པོ་ཆེའི་དྲ་བ་དྲ་ཕྱེད་ཀྱིས་བརྒྱན་པ། གཞན་ཡང་དར་པོ་ཆེ་ར་དར་གྱི་ལྡ་ལྡི་ལ་སོགས་པས་མཛེས་པར་བརྒྱན་ནས། དེའི་ནང་དུ་བཅད་དང་གླང་པོ་ཆེ་དང་རྟ་དང་རྨ་བྱ་ར་ཤང་ཤང་། སེང་གེ་གིས་ཁུར་དོ་ནོའི་ཁྲི་སྟེང་དུ། ཆུ་ཤེལ་ཞུན་མ་ལས་གྲུབ་པའི་ཐུགས་རྗེ་ཆེན་པོ་གི་སྐུ། རིན་པོ་ཆེ་སྣ་ཚོགས་ཀྱི་རྒྱན་གྱིས་བརྒྱན་ནས། དེའི་སྐུ་མདུན་ན། ཡང་ཁུ་བཟང་རིན་པོ་ཆེ་ཁྱད་དུ་འཕགས་པ་ཟིག་འདོད་དགུ་འབྱུང་བའི་བསམ་གཏན་གྱི་ལྷུང་བཟེད་ཟིག་གི་བཟོ་ནོ་དེའི་གཙོ་བོ་ནས། མཆོད་པའི་བྱེ་བྲག་བསམ་གྱིས་མི་ཁྱབ་པ། ལྷ་ལས་ཀྱང་ཕུལ་དུ་ཕྱིན་པ་མང་བོ་སྐུ་མདུན་ན་བཤམས་ཟིག། གཞན་ཡང་གཙུག་ལག་ཁང་དེ་རྣམས་སུ་དགེ་འདུན་པ་ཁྲི་ཕྲག་རེ་སྤྱན་དྲངས་ནས། མཆོད་པའི་བསྙེན་བཀུར་བསམ་གྱིས་མི་ཁྱབ་པ་ཡིན་ནས། དགེ་འདུན་རྣམས་ཀྱང་དཀོན་མཆོག་གི་དྲུང་དུ་ལ་ལ་གིས་ཕྱག་འཚལ། ལ་ལས་མཆོད་པ་འབུལ། ལ་ལས་སྡིག་པ་བཤགས། ལ་ལས་དགེ་བ་ལ་རྗེས་སུ་ཡི་རང་ཡས། ལ་ལས་ཆོས་འཁོར་བསྐོར། ལ་ལས་མྱ་ངན་ལས་མི་འདའ་བར་གསོལ་བ་བཏབ། ལ་ལས་དགེ་བའི་རྩ་བ་བྱང་ཆུབ་ཏུ་བསྔོ་བ་ལ་སོགས་པའི་དུས་འདའ་བར་བྱས་ནས་དགེ་བའི་རྩ་བ་ཏག་ཏག་སྒྲུབ་པའི་བསྡད་ལོག། འདིའི་སྐབས་འདི་རྒྱལ་པོ་ཟླ་བའི་སེང་གེ་གི་མངའ་ཐང་གི་སུམ་ཆ་གཉིས་ར། དེའི་ཚུན་ཆད་ཀྱི་ད་འོང་རྒྱུ་ནོར་ལོངས་སྤྱོད་མང་བོ་དཀོན་མཆོག་ར་དགེ་འདུན་གྱི་དྲུང་དུ་ཞབས་ཏོག་ག་ཕུལ་ལས། འཁོར་འབངས་ཐམས་ཅད་ཀྱང་དུས་རྟག་ཏུ་དགེ་བ་བཅུ་སྒྲུབ་པས། མི་དགེ་བ་བཅུ་སྤོང་ནས། དགེ་བའི་བྱ་བ་ཚུལ་བཞིན་དུ་སྒྲུབ་པའི་དུས་ཚོད་སླེབས་གོ་གི། ཡང་རྒྱལ་པོའི་བཙུན་མོ་གཟུགས་ཀྱི་ཉི་མ་ལ། སྲས་འགྲན་ཟླ་དང་བྲལ་བ། ལྟ་བས་ཆོག་མི་ཤེས་པ། བཞིན་འཛུམ་པའི་མདངས་དང་ལྡན་པ། སྐྱེ་བོ་སེམས་ཅན་སུས་རིག་ན་ཡིད་སེམས་འཕྲོག་འགྱོ་ནི། ལྷ་མི་ཐམས་ཅད་ཀྱི་མྱིག་གི་བདུད་རྩིར་གྱུར་པ་ཞིག་སྐྱེས་བཏང་ཟིག། བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་བྱ་ཡི་ཁྱད་དུ་འཕགས་པ་དེ་མོ་ཡ་མཚན་ཟིག་སྐྱེས་བཏང་ཟིག། རྒྱལ་པོ་གི་མཚན་ན་ཡང་ཡབ་ཡུམ་གཉིས་ཀའི་མྱིང་གི་ནང་གི་སྐ་ཡི་ལས། བུ་གི་མྱིང་ང་ཉི་མ་སེང་གེ་བཏགས་བཏང་ཟིག། དེའི་དུས་སུ་བྲམ་ཟེ་མཚན་ལྟས་མཁན་པོ་ཐམས་ཅད་ཀྱིས་མགྲིན་གཅིག་ཏུ་འདི་ཟེར་ནི་རེད། འགྲོ་བའི་མུན་སེལ་བདེ་སྐྱིད་ལོ་ཐོག་སྤེལ། རྒྱལ་བུ་འདི་ནི་སྐྱོན་མེད་ཉི་མ་ཡིན། རྒོལ་ངན་དྲག་ཅིང་སྡེར་ཆགས་ཀུན་གྱི་རྗེ། རྒྱལ་བུ་འདི་ནི་རི་དྭགས་རྒྱལ་པོ་ཡིན། ཁམས་གསུམ་མ་ལུས་དེ་ཡི་དབང་དུ་འདུ། ད་ལུས་ལ་རྟགས་ཚད་ཀྱི་བྲམ་ཟེ་མཚན་རྟགས་མཁན་པོ་མཁས་པ་ཐམས་ཅད་ཀྱིས་མཉམ་གཅིག་ག་བཤད་རྒྱུ། འགྲོ་བའི་མུན་པ་སེལ་ནོ་བདེ་སྐྱིད་ཀྱི་ལོ་ཏོག་སྤེལ་ནོ། ད་རྒྱལ་བུ་ཁྱོད་བུ་ཟིག་འཁྲུངས་འདུག་ནོ་འདི་ད་ངོ་མས་རྒྱལ་བུ་སྐྱོན་མེད་ཀྱི་ཉི་མ་ཟིག་རེད། རྒོལ་བ་ངན་པ་ཐམས་ཅད་ཚར་གཅོད་ཐུབ་ནས། སྡེར་ཆགས་གཅན་གཟན་ཡོངས་ཀྱི་རྒྱལ་པོ། འདི་ནི་རི་དྭགས་ཀྱི་རྒྱལ་པོ་སེང་གེ་ལྟ་བུ་ཟིག་རེད། ཁམས་གསུམ་གྱི་སེམས་ཅན་མ་ལུས་པ་འདིའི་དབང་དུ་བསྡུ་རྒྱུ་གི་ནུས་པ་ཡོད་གི་ཟེར་ཟིག། དེ་ནས་རྒྱལ་བུ་ཉི་མ་སེང་གེ་དགུང་ལོ་8་ཙམ་ལོན་དུས། རྒྱལ་པོ་ཟླ་བའི་སེང་གེ་ལ་བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་གིས་འདི་གསུངས་ཟིག། ནམ་འཆི་ངེས་མེད་ཚེ་ལ་རང་དབང་མེད། ཡོད་དུ་སྣང་ཡང་འཁོར་བའི་བདེ་འབྲས་ལ། སྙིང་པོ་མེད་པའི་སྲིད་ལ་མ་ཆགས་པར། དབེན་པའི་གནས་སུ་མགོན་པོའི་ལུང་བསྟན་བཞིན། ཐར་པ་ཆེན་པོའི་བྱང་ཆུབ་འཚོལ་རེ་རན། བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་གིས་གསུངས་རྒྱུ། ནམ་ཤི་རྒྱུ་ན་ངེས་པ་མེད་གི། ནམ་མཁའ་རོག་གོ་ཤི་འགྱོ་ན་ཚེ་ལ་རང་དབང་མེད་གི། ད་དེ་རིང་དེ་རིང་ནམ་མཁའ་ནམ་མཁའ་ཟེར་ནས་ཡོད་དུ་སྣང་ཡང་འཁོར་བ་གི་བདེ་འབྲས་ལ་སྙིང་པོ་ཡོད་གི་བསམ་ནས་ཁྱོད་སྲིད་པའི་ནང་ང་ཆགས་གི། ད་ནི་འདུག་ཚོད་མ་རེད། དབེན་པའི་གནས་སུ་ཆོས་སྒྲུབ་གི། མགོན་པོ་སྤྱན་རས་གཟིགས་ཀྱིས་ལུང་བསྟན་ནོ་བཞིན་དུ། ཐར་པ་ཆེན་པོའི་བྱང་ཆུབ་བཙལ་གི་འགྱོ་རྒྱུའི་ཉི་མ་ཐོན་འདུག་གི་ཟེར་ཟིག། བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་གིས་དེ་གསུངས་དུས། རྒྱལ་པོ་ཁུར་གིས་བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་གིས་གསུངས་ནོ་གི་གསུང་བཅག་མི་ཐུབ་གི་ར། རྒྱལ་སྲིད་ཀྱི་བདེ་བ་ལ་ཡིད་སེམས་ཅུང་ཟད་ཕྱིར་ར་ཆགས་གི། ཡིད་སེམས་ཐེ་ཚོམ་དུ་གྱུར་འདུག། དེའི་སྐབས་དེ། རྒྱལ་པོའི་ཕོ་བྲང་གི་སྒོ། དགེ་སློང་ཟིག་རྣམ་འགྱུར་ངུར་སྨྲིག་གི་ན་བཟའ་གོན་ནི། ཕྱག་ན་ལྷུང་བཟེད་ར་འཁར་གསིལ་ཞྭ་མ་བུམ་པ་བསྣམས་ནི། ཐུགས་ཞི་ཞིང་དུལ་བ། གོམ་པ་དལ་གྱིས་འགྲོ་བ། མིག་གི་གཉའ་ཤིང་གང་ཙམ་དུ་ལྟ་བ་ཞིག། རྒྱལ་པོས། འཕགས་པ་དགྲ་བཅོམ་པ་ཁྱོད་གང་ནས་ཕེབས་ནི་ཡིན། གང་ང་འགྱོ་རྒྱུ་ཡིན་ཟེར་དུས། དགེ་སློང་དེས་ཕྱིར་ར་འདི་གསུངས་ཟིག། ང་ནི་འཕགས་པ་མ་ཡིན། འཇིག་རྟེན་གྱི་ཁམས་གཞན་ཞིག་གི་གླིང་བཞི་ལ་དབང་བསྒྱུར་བའི་རྒྱལ་པོ་ཞིག་ཡིན་ན་ཡང་། ཁོ་འཕགས་པ་དགྲ་བཅོམ་པ་ཟིག་མིན། ང་ནི་འཇིག་རྟེན་གླིང་གཞན་གི། འཇིག་རྟེན་གྱི་གླིང་བཞི་དབང་བསྒྱུར་དོ་ནི་རྒྱལ་པོ་ཟིག་ཡིན་འདྲ་ར། རྒྱལ་སྲིད་ལ་སྙིང་པོ་མེད་ནོ་གོ་བས། བདེ་བར་གཤེགས་པ་སངས་རྒྱས་ཀྱི་ལུང་བསྟན་ལ་རབ་ཏུ་བྱུང་བས། སངས་རྒྱས་ཤཱཀྱ་ཐུབ་པའི་ཉན་ཐོས་ཐམས་ཅད་ལ་ལྟ་རུ་ཡོང་ནི་ཡིན་ཟེར་ཟིག། ཁྱོད་རྒྱལ་སྲིད་བྲེ་ཏའི་གྲོང་ཁྱེར་ལྟ་བུའི། ཁྱོད་རྒྱལ་སྲིད་བྲེ་ཏ་གི་གྲོང་ཁྱེར་ལྟ་བུའི་བདེ་བ་ཁབ་རྩེ་ཙམ་འདི་ཆགས་གི། རབ་ཏུ་མི་བྱུང་ནོ་ཆི་ཟིག་ཡིན་ཟེར་ནས་དགེ་སློང་དེས་རྒྱལ་པོ་དྲིས་ཟིག། དགེ་སློང་གི་གསུང་དེ་ཉིད་རྒྱལ་པོའི་སྙིང་ལ་མདའ་ཕོག་པ་བཞིན་དུ་གྱུར་ནས། མྱུར་དུ་རྒྱལ་པོ་ཟླ་བའི་སེང་གེ་དེ། བུ་ཉི་མ་སེང་གེ་གི་དྲུང་བ་བྱོན་ནས་ཡབ་རྒྱལ་པོ་གིས་བཤད་ནི། བློ་གྲོས་སྟོབས་ལྡན་འཛེགས་པ་ཚུར་ཉོན་དང་། འཆི་བདག་དེ་ནི་མི་སྡོད་ཚུར་ཚུར་ཡོང་། དེ་ལ་འགྲོ་བའི་ཐབས་ནི་གཞན་མི་འདུག། ཐར་པ་བྱང་ཆུབ་འཚོལ་བར་འགྲོ་རེ་རན། རྒྱལ་སྲིད་བས་ཀྱང་རྒན་རྒོན་གཉིས་པོ་ཆེ་ལ་རྫོང་། ཡ། བློ་གྲོས་ར་སྙིང་སྟོབས་ལྡན་པ། བུ་ཁུ་རོ་ཁྱོས་ང་ཉོན། འཆི་བདག་གི་བདུད་ཟེར་རྒྱུ་དེ་མི་འདུག་ག་ཐག་ཉེ་ས་ར་ཉེ་ས་ཐོན་གོ་ནི་རེད། ད་དེ་ཇེ་རིང་ར་ཇེ་རིང་ང་འགྲོ་རྒྱུ་གི་ཐབས་གཞན་པ་མེད་གི། དེ་ཡིན་ན་ཐར་བ་དང་ཐམས་ཅད་མཁྱེན་པའི་བྱང་ཆུབ་ཐོབ་པའི་ལམ་བཙལ་གི་འགྱོ་རྒྱུ་ཡིན། རྒྱལ་སྲིད་བུ་གིས་སྐྱོང་དགོ་ནི་རེད། རྒན་རྒོན་གཉིས་ཀ་ཆོས་འགྱོ་རྒྱུ་ཡིན་ཟེར་ཟིག། དེ་དུས་བུ་ཉི་མ་སེང་གེ་གིས་ཡ་ར་ཞུས་ནི་རེད། དེའི་དགུན་གསུམ་དགུན་གྱི་ཡར་སྟོད་ལ། གངས་དཀར་གྱི་སྟོད་ལ་སྐྱེར་ཉལ་བྱེད། དེ་སེང་གེ་གཡུ་རལ་མ་ལགས་པས། གཞན་སྡེར་ཆགས་རྣམས་ཀྱི་སྤྱོད་ཡུལ་མིན། དཔྱིད་དུས་གསུམ་དཔྱིད་ཀྱི་མར་མེ་ལ། འཁྱག་རོམ་གྱི་འོག་ཏུ་རྒྱུག་ཤིང་འཕྱོ། དེ་ཉ་མོ་གསེར་མིག་མ་ལགས་པས། གཞན་དུད་འགྲོ་ཡོངས་ཀྱི་སྤྱོད་ཡུལ་མིན། དེའི་དུས་གསུམ་གྱི་སྙིགས་མ་ལྔ་བདོའི་དུས། སྲིད་རྒྱལ་པོའི་མངའ་ཐང་སྐྱོང་བ་དེ། རྗེ་ཟླ་བའི་སེང་གེ་མ་ལགས་པས། སྤྱིར་རྒྱལ་ཕྲན་ཡོངས་ཀྱི་སྤྱོད་ཡུལ་མིན། དགེ་ཁོ་ཆུང་བདག་གི་བཀའ་ལ་གནས། རྒྱལ་སྲས་ཀྱིས་ཡ་ར་ཞུ་རྒྱུ། དེའི་དགུན་གསུམ་དགུན་གྱི་ཨ་ཐུར་གྱི་བཙག་ཡོད་དུས་ཀྱི་དགུན་སྟོད་ལ། གངས་དཀར་བོའི་ནང་ན་སྐྱུ་རེ་ཉལ་དོ་ནོ། དེ་སེང་གེ་གཡུ་རལ་ཅན་མ་གཏོགས་པའི་གཞན་གྱི་སྡེར་མོ་ཅན་ཟིག་ག་སྟོབས་ཤུགས་དེ་མོ་ཡོད་ནི་མ་རེད། དཔྱིད་དུས་གསུམ་དུས་ཀྱི་མར་མེ་ལ་འཁྱག་རོམ་དར་གྱི་ཁ་གཡོགས་ན་རྒྱུག་ཤིང་རྩེ་གོ་ནོ། གསེར་མིག་ཅན་གྱི་ཉ་མོ་མ་གཏོགས་པའི་གཞན་དུད་འགྲོ་ཡོང་བ་ནུས་པ་དེ་མོ་ཡོད་ནི་མ་རེད། དེའི་དུས་གསུམ་སྙིགས་མ་ལྔ་བདོ་བའི་དུས་ངན་པ་འདི་ཐོན་དུས་སྲིད་རྒྱལ་པོའི་མངའ་ཐང་སྐྱོང་རྒྱུ། ཡབ་རྒྱལ་པོ་ཟླ་བའི་སེང་གེ་ཁྱོད་མ་ལགས་པས་སྤྱིར་རྒྱལ་ཕྲན་ཡོང་བ་དེའི་སྟོབས་ཤུགས་འདང་ནི་མ་རེད། ནང་སྒོས་སུ་བུ་ཆུང་ངས་རྒྱལ་སྲིད་སྐྱོང་རྒྱུ་ནུས་པ་གང་ན་ཡོད་ཀྱི་ཟེར་དུས། ཡང་ཡབ་རྒྱལ་པོ་ཟླ་བའི་སེང་གེ་གིས་ཕྱིར་ར་བཤད་ཟིག། གང་ན་བུ་ནི་འཇིགས་སྐོར་འཚེ་གྱུར་ན། ཕ་སྡེར་ཆགས་རྒྱལ་པོའི་བུ་མིན་མཆི། ཆུ་འཁྱག་རོམ་འཇིགས་སྐོར་འཚེར་གྱུར་ན། མ་གསེར་མིག་རྒྱལ་མོའི་བུ་མིན་མཆི། སྲིད་འཁོར་འབངས་སྐྱོང་དུ་མ་ཤེས་ན། ང་ཟླ་བའི་སེང་གེའི་བུ་མིན་མཆི། དེ་སེམས་ལ་ཆུང་ལ་རྒྱལ་སྲིད་སྐྱོང་། ད་རྒན་རྒོན་གཉིས་པོ་ཆོས་ལ་གཞོལ། ཡབ་ཟླ་བའི་སེང་གེ་གིས། གང་ན་བུན་ཐུབ་རྒྱུ་སྐྲག་ན། ཕ་སྡེར་ཆགས་རྒྱལ་པོ་སེང་གེ་གི་བུ་མ་རེད། ཆུ་འཁྱག་རོམ་གི་ནང་གི་སྡུག་བསྔལ་ཡོད་རྒྱུ་སྐྲག་ན། མ་གསེར་མིག་རྒྱལ་མོའི་བུ་མ་རེད། སྲིད་འཁོར་འབངས་སྐྱོང་དུ་མི་ཤེས་ན། ང་ཟླ་བའི་སེང་གེ་གི་བུ་མ་རེད། ཁྱོད་དེ་སེམས་མ་བཟུང་བ་ད་རྒྱལ་སྲིད་སྐྱོང་། ཕ་མ་རྒན་རྒོན་གཉིས་ཀ་ཆོས་སྒྲུབ་གི་འགྱོ་རྒྱུ་ཟེར་ཟིག། ཡང་ཉི་མ་སེང་གེ་གིས་བཤད་ནི་རེད། འོ་ན་ཡབ་གཅིག་རྒྱལ་པོ་བདག་ལ་ཉོན། ངའི་ཕ་རྗེའི་བུ་ཡི་འཛིན་པ་ལ། ད་མཆོད་གནས་གང་དང་སུ་ཡིས་བྱེད། ངའི་བློ་དང་གྲོས་ནི་སུ་ལ་འདྲི། ད་འཁོར་སྐྱོང་བཙུན་མོ་ཅི་འདྲ་ལགས། ང་དེ་རྣམས་ཡབ་ཀྱི་བཀའ་བཀོད་མཛོད། འོ་ན་ཡབ་གཅིག་རྒྱལ་པོ་ཁྱོད་ང་གཅིག་ཉོན། ཕ་གི་རྗེས་ཤུལ་བུ་གིས་འཛིན་དགོ་ན། ངའི་མཆོད་གནས་གང་དང་སུ་ལ་བྱེད་རྒྱུ། ངའི་བླ་མ་སུ་དང་གང་ལ་བསྟེན་རྒྱུ། ངའི་བློ་དང་གྲོས་ཁ་སུ་ལ་འདྲི་རྒྱུ། འཁོར་སྐྱོང་བཙུན་མོ་ཆི་ཟིག་ཡེད་རྒྱུ། བྱ་བ་གི་ཕྱོགས་ཐམས་ཅད་ཀྱི་ང་བཀོད་པ་ཟིག་ཞོག་ཟེར་དུས། ཡབ་རྒྱལ་པོ་ཟླ་བའི་སེང་གེ་གིས་བུ་ལ་ཞལ་གདམས་འདི་གསུངས་ནི་རེད། ཚུལ་ཁྲིམས་མིག་འབྲས་བཞིན་དུ་གཅེས་པར་སྲུངས། བླང་དོར་བདེན་བཞིའི་གནས་ལ་བློ་གྲོས་ཀྱིས། འགྲོ་ལ་སྙིང་བརྩེ་བྱང་ཆུབ་སེམས་མཆོག་འབྱུང་། མཆོད་ནས་དམ་པ་དགེ་འདུན་བརྒྱ་ཕྲག་བསྟེན། བློ་གྲོས་ལྡན་ཞིང་རིགས་རུས་ལང་ཚོ་རྒྱས། དགེ་ལ་དཀར་ཞིང་བཀྲེས་ཆོད་ཟིན་པར་བྱ། འབངས་ལ་བྱམས་ཤིང་རྗེ་ལ་བཀུར་སྟི་མཛོད། བློན་པོ་དམ་པ་དྲུང་དུ་འབྲལ་མེད་བསྟེན། ཆོ་རིགས་བཙུན་ཞིང་དམ་པའི་ཚུལ་བཟུང་བ། འཁོར་ལ་བྱམས་ཤིང་གྲོགས་ལ་བཀུར་སྟི་ཆེ། ཟས་སྐོམ་ཡངས་ཤིང་རང་གི་གོས་ཆོག་པའི། བུ་ནོར་དཔེ་བྱད་བཙུན་མོ་དམ་པ་བསྟེན། ཕྱི་ནང་ཡོངས་ཀྱི་བྱ་བ་གང་ལ་ཡང་། ཀུན་ལ་གྲོས་དྲིས་གྲོས་ཐག་རང་གིས་ཆོད། གང་ལའང་རང་ཤེས་མ་བྱེད་ཀུན་དང་བསྟུན། བསྟུན་པར་མཁས་ན་ཀུན་གྱི་གཙོ་བོར་འགྱུར། ཕ་གཅིག་བུ་གཅིག་ཡིན་ནོ་སེམས་ལ་བཟུང་། ཕ་ཡི་ཞལ་གདམས་འདི་དག་ཡིད་ལ་བཟུང་། ཡབ་རྒྱལ་པོ་ཟླ་བའི་སེང་གེ་གིས་བཤད་རྒྱུ། ཚུལ་ཁྲིམས་མིག་འབྲས་བཞིན་དུ་གཅེས་པར་སྲུངས། འོ་དགེ་བཅུའི་ཁྲིམས་དེ་རང་གི་མྱིག་གི་འབྲས་བུ་བཞིན་དུ་སྲུང་དགོ་ནོ། བླང་དོར། ལས་རྒྱུ་ར་མི་ལས་རྒྱུ་གི་དབྱེ་བ་ཤེས་ནས་ལས་བདེན་བཞིའི་གནས་ལ་བློ་གྲོས་ཀྱི་ཡོན་ཏན་རྒྱས་གི་འཇུག་རྒྱུ། མངའ་འོག་ན་ཡོད་ནོ་འབངས་འགྲོ་བ་ཐམས་ཅད་ལ་སྙིང་བརྩེ་བ། བྱམས་སེམས་ར་སྙིང་རྗེ་བྱང་ཆུབ་མཆོག་གི་སེམས་བསྐྱེད་ལས། འགྲོ་བ་སེམས་ཅན་སྙིང་རྗེ་གིས་སྐྱོང་རྒྱུ། རང་གི་མཆོད་གནས་ཀྱི་བླ་མ་དམ་པ་དགེ་འདུན་བརྒྱ་ཕྲག་མང་བོ་བསྟེན་རྒྱུ། བློ་གྲོས་ལྡན་ཞིང་། ཡོན་ཏན་ལྡན་ཞིང་རིགས་རུས་པ་ལང་ཚོ་རྒྱས་ནས། བྱ་བ་ཐམས་ཅད་པོ་དགེ་བའི་ལས་བློ་སེམས་དཀར་རེ། བྱ་བ་ཆི་ཟིག་བསྒྲུབས་ནས་ཚང་མ་ར་མཐར་ཕྱིན་པའི་བར་དུ། ད་སྒྲུབ་ཐག་གཅོད་རྒྱུ། འབངས་ཐམས་ཅད་ལ་བྱམས་ནི་ཡེད་རྒྱུ། ཕྱོགས་གཞན་གྱི་རྗེ་རྒྱལ་པོ་ཐམས་ཅད་ལ་བཀུར་སྟི་ཡེད་རྒྱུ། དུས་རྒྱུན་དུ་བློན་པོ་དམ་པ་ཡ་རབས་སེམས་བཟང་ཅན་ཐམས་ཅད་པོ་རང་གི་དྲུང་དུ་འབྲལ་མེད་དུ་བསྟེན་རྒྱུ། རིགས་རུས་པ་མྱི་རྒྱུད་དང་ལྡན་འདོད་ནས། འོ་དམ་པའི་ཚུལ་བཟུང་བ། འཁོར་ལ་བྱམས་ཤིང་གྲོགས་ལ་བཀུར་སྟི་བྱས་ནས། ལག་ན་ཟས་སྐོམ་ཡངས་ཤིང་རང་གི་གོས་ཆོག་ནས། རང་གི་བཀོད་པ་ལྟར་དུ་འགྱོ་ནས། བུ་དང་ནོར་སྤེལ་ནས་བཙུན་མོ་དམ་པ་བསྟེན་རྒྱུ། ཕྱི་ནང་ཡོངས་ཀྱི་བྱ་བ་ཆི་ཟིག་བསྒྲུབ་ན་ར་ཐམས་ཅད་ལ་གྲོས་ཡེ་ནས་གྲོས་ཁ་གི་ཐག་རང་གིས་གཅོད་རྒྱུ། བྱ་བ་ཆི་ཟིག་གི་ལ་ཁ་གི་ཡིན་ན་མི་ཤེས་ས་གི་རང་ཤེད་མ་ཆེ་ནས། བློ་གྲོས་ཅན་ཐམས་ཅད་ཀྱི་ཐུགས་སེམས་ར་བསྟུན་རྒྱུ། བསྟུན་པར་མཁས་ན་ཀུན་གྱི་གཙོ་བོ་གི་ལོག་ནོ། གཏམ་འདི་ཕ་གཅིག་བུ་གཅིག་ཡིན་ནོ་ཁྱོད་སེམས་མ་བཟུང་ཟེར་ཟིག། དེའི་སྐབས་དེ། ད་བུ་ཉི་མ་སེང་གེ་གིས་ཡབ་རྒྱལ་པོ་ཡར་ཞུས་ནི། ད་ཡབ་གཅིག་རྒྱལ་པོའི་བཀའ་བབས་བཏང་ན་ངས་རྒྱལ་སྲིད་མི་སྐྱོང་ཟེར་ནས་ཡབ་ཀྱི་བཀའ་གཅོག་ཚུལ་མེད་གི། ད་ནི་གླང་གི་ཁ་བི་ལི་ལ་བཀའ་བཏང་ན། ཕྱི་ནང་ཡོངས་ཀྱི་བྱ་བ་གང་ལ་ཡང་འགྲོ་ལུགས་ཇི་ལྟར་བྱེད་ལགས་སམ། ཕྱི་དང་ནང་གི་འགྲོ་ལུགས་བྱ་བ་ཆི་ཟིག་དགོས་ནི། ཡང་ཡབ་ཀྱི་ཞལ་གདམས་གི་བཀོད་པ་ཟིག་ཞོག། གང་ལྟར་ཀྱང་བློ་རྒྱུག་སྐད་ཅིག་ཉིད་ལ་མགོ་ཐོག་ཁ་ལྗིད་མོ་ཟིག་བཀའ་བཏང་ན་ངས་འཁུར་ལུགས་མི་ཤེས་གི། ཟེར་དུས་ཡབ་རྒྱལ་པོ་གིས། དགྲ་ལ་གསོན་གྲོགས་ཅི་དང་ནམ་འཇུག་མཛའ་ཡུན་རིང་། དུས་རྒྱུན་དུ་དགྲ་ཡ་ལ་དོགས་ཟོན་ཡེད་རྒྱུ། རང་རང་དགའ་ནི་འཐད་ནི་ཐམས་ཅད་ལ་བྱ་བ་གི་ཡུན་རིང་རྒྱུ། ནོམ་པ་གི་སྟེང་ང་ཆགས་ཞེན་ཆུང་ནི་ཡེ་ལས། གཏོང་ཕོད་ཆེ་ནས་སེམས་ལྷོད་མོར་བསྡད་ན་ད་ནམ་འཇུག་ཕྱུག་པོ་གི་ལོག་རྒྱུ། རྟག་ཏུ་དགེ་བ་བསྒྲུབ་ན་ནམ་འཇུག་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ། ད་རུང་ལན་གཅིག་ཉོན་དྲ་ངའི་བུ་ཁུ་རོ། འཁོར་ངན་བྱ་བྱེད་སྤྱོད་པ་ཅི་ཡང་། འཁོར་ངན་པ་གི་བྱ་བ་སྤྱོད་པ་ངན་པ་ཆི་ཟིག་མྱིག་གིས་རིག་ན་ར། བློ་ཁོག་ཙི་གེ་ཟིག་ཆེ་ཡེད་རྒྱུ། བྱ་བ་ངན་པ་ཙི་གེ་ཟིག་སྒྲུབ་ཙིག་གི། འོ་དེའི་མགོ་ཁྲིམས་འཇོག་རྒྱུའི་བྱ་བ་དེ་ཙི་གེ་ཟིག་ཐེ་ཚོམ་ཡེད་རྒྱུ། ཡིན་མིན་མ་མང་ནང་གི་བློ་ལ་འདྲི་རྒྱུ། ཡིན་དང་མ་ཡིན་པ་གཅིག་ཐག་བཅད་ནས་སེམས་མ་ཤར་ཙིག་གི་ཐག་བཅད་གཏོང་རྒྱུ་དེ་མི་ཡེད་རྒྱུ། ནང་གི་བློ་སེམས་ལ་བརྟག་དཔྱད་ཡེད་རྒྱུ། དུས་རྟག་ཏུ་དཀོན་མཆོག་མཆོད་ལས་སྐྱབས་གནས་དཀོན་མཆོག་གསུམ་མ་བློ་ཕུགས་གཏད་རྒྱུ། འདི་ཕ་གཅིག་བུ་གཅིག་ཡིན་པས་ཁྱོད་སེམས་མ་བཟུང་། ཨ་མ་གི་སྙིང་གཏམ་ཡང་དེར། སྙིང་གཏམ་འདི་ནི་མ་བརྗེད་སེམས་མ་བཟུང་བ། ཕ་མ་གཉིས་པོ་ཉི་མ་དེ་རིང་ནས་བཟུང་སྟེ་དམ་པའི་ཆོས་ལ་འགྲོ་རྒྱུ་ཡིན་གསུངས་ནོའི་རྫ་གི། ཨ་བོ་རྔོན་པ་གི་བུ་གི་ཡང་སྲས་འདི་ཟེར་ནི་རེད། ཨ་བོ་རྔོན་པ་ཟེར་གོ་ནོ་སྔ་ན་རྒྱལ་པོ་ཆུ་ལྷས་བཙུན་མོ་བཙའ་གི་འགྱོ་ནོ་དེ་རེད། བུང་བ་གྲམ་རྡོ་ཚུད་པ་མཁར་གྱིས་བརྡིབས། བྲན་གཡོག་ཀོ་ལོང་ཤོར་བ་རྩམ་པས་བརྡིབས། བུད་མེད་བྲན་ཆུར་ཤོར་བ་འདུན་མས་བརྡིབས། ངན་མ་སྐྱ་མགོ་འགྲིམ་པ་གཙོ་བོས་བརྡིབས། བདུད་བཞི་དཔུང་ལས་རྒྱལ་ཁྲིམས་ཆོས་བཞིན་སྐྱོང་། བདག་ཀྱང་ཁྱེད་དྲིན་ཡབ་ཡུམ་ཕྱག་ཕྱིར་འགྲོ་ཟེར་གོ་གི། ཨ་བོ་རྔོན་པ་གི། རྡོ་རི་ལི་མ་གྱང་སྟེང་བཞག་ན་མཁར་གི་རྡུལ་ཡིན་ནི་རེད། བྲན་གཡོག་ངན་ལང་བར་སོང་དོ་ནོ་རང་ང་ཟས་བཞག་ན་རྩམ་པ་གི་རྡུལ་ཡིན་ནི་རེད། བུད་མེད་ངན་མ་གྲོགས་མི་ཁུག་ནོ་རྩི་བ་བླངས་ན་འདུན་མ་གི་རྡུལ་ཡིན་ནི་རེད། མཐུན་སྒྲིལ་གི་རྡུལ་ཡིན་ནི་རེད། ངན་པ་སྐྱ་མགོ་གི་འདུག་གི་ཞིག་ན་གཙོ་བོ་གི་རྡུལ་ཡིན་ནི་རེད། བདུད་བཞི་བོ་འདི་ཁྱོས་དོགས་ཟོན་བྱས་ད་རྒྱལ་ཁྲིམས་ཆོས་བཞིན་དུ་སྐྱོང་། ང་རང་རང་ཡིན་རུང་ར་ཁྱེད་དྲན་གི། ཕ་མ་གཉིས་ཀྱི་ཞབས་ཕྱི་ཡེ་ཞོར་ར་དམ་པའི་ཆོས་སྒྲུབ་གི་འགྱོ་རྒྱུ་ཡིན་ཟེར་ཟིག། དེའི་སྐབས་དེ་བློན་པོ་རིག་པ་ཅན་ཨ་བོ་ནང་གི་གི་སེམས་མ། རྔོན་པའི་བུ་འདི་ངོ་མ་བདེན་གི། ངས་ཀྱང་སྲས་ལ་སྙན་ཞུ་ཞིག་འབུལ་བས་དེ་ནས་ཁྱེད་འགྲོ་དགོ་གི་བསམ་མེད། ཚིག་བཙུན་མགྲིན་པར་སྐྱིད་དང་བཙུན་པ་ཡིན། སྙིང་གཏམ་བུ་ལ་གསུང་དང་བརྟན་པ་ཡིན། ཟས་སྐོམ་ཕྱི་ལ་ངོམ་དང་རྒྱན་དུ་ཆེ། ནོར་རྫས་ནང་དུ་སྤེལ་དང་ཕྱུག་པོར་འགྲོ། འཁོར་ལ་ཉེ་རིང་མེད་ན་བཀུར་སྟི་ཆེ། རྟག་ཏུ་དགེ་བ་སྒྲུབ་དང་འབྲས་བུ་ཆེ། སྙིང་གཏམ་ལེགས་པར་ཐུགས་ལ་འཇོག་པར་ཞུ་ཟེར་ཟིག། བློན་པོ་རིག་པ་ཅན་ཨ་བོ་ནང་གི་གི་བཤད་རྒྱུ། སྙིང་གཏམ་བུ་ར་གསང་ཐུབ་ན་དུས་རྒྱུན་དུ་བྱ་བ་ལྟད་མོ་ཡིན་ཟེར་གོ་གི། ཟས་སྐོམ་ཕྱི་ཚོ་ངོམ་ཐུབ་ན་རང་གི་རྒྱན་ཆ་ཡིན་ཟེར་གོ་གི། ནོར་རྫས་ནང་གི་སྦེད་ཐུབ་ན་རང་ག་ཕྱུག་པོ་ཡིན་ཟེར་གོ་གི། རང་གི་འཁོར་ཐམས་ཅད་ལ་ཉེ་རིང་ཕྱོགས་རིས་མེད་ན་ཐམས་ཅད་ཀྱི་བརྩི་བཀུར་ཆེ་ཟེར་གོ་གི། དུས་རྟག་ཏུ་དགེ་བ་སྒྲུབ་ར་རང་ག་འབྲས་བུ་ཆེ། འོ་འདི་རང་གི་སྙིང་གཏམ་ཡིན། རྒྱལ་བུ་ཁྱོད་ཐུགས་ལ་བཟུང་ཟེར་ཟིག། ང་རང་རང་ཡང་ཁྱེད་དྲན་གི། ཁྱེད་ཀྱི་ཡབ་ཡུམ་གཉིས་ཀྱི་རྗེས་སུ་གཡོག་ཡེ་ཞོར་ར་ཆོས་སྒྲུབ་གི་འགྱོ་རྒྱུ་ཟེར་ཟིག། དེ་ནས་སྲས་རྒྱལ་བུ་ཉི་མ་སེང་གེས་ཡབ་ཡུམ་གཉིས་ཀྱི་གཙོ་བྱས་ནས་རྒྱལ་ཕྲན་བློན་འབངས་འཁོར་དང་བཅས་པ་ལ་འདི་ཟེར་ཟིག། ཡ། ཡབ་ཡུམ་བློན་འབངས་འཁོར་དང་བཅས་པ་ང་གཅིག་ཉོན། ཁྱོད་ཀྱིས་བསྐྱངས་ནས་རྒྱལ་སྲིད་ནམ་མཁའ་ཙམ། ཁོ་བོས་བསྐྱངས་ན་རྒྱལ་སྲིད་མ་ཉིད་ཙམ། ཅི་གསུང་དང་ལེན་ཡབ་ཡུམ་བཀའ་མི་གཅོག། ཅིས་ཀྱང་མི་གཞུག་ཆོས་ལ་འབྱོན་ཟེར་ན། ཁོ་བོ་བདག་ཀྱང་རྗེས་སུ་བཟུང་བར་ཞུ། ཉེར་མཁོའི་ཆ་རྐྱེན་བདག་གིས་བསྒྲུབས་ནས་འབུལ། ཕྱི་མ་མཐོ་རིས་གནས་སུ་འདྲེན་པར་ཞུ་ཟེར་ཟིག། དེ་རྒྱལ་བུ་གིས་ཡར་ཞུས་ནི་རེད་གོ། ཡབ་ཡུམ་བློན་འབངས་འཁོར་དང་བཅས་པའི་ང་གཅིག་ཉོན། ཡབ་རྒྱལ་པོ་ཁྱོས་རྒྱལ་སྲིད་སྐྱོང་ན་རྒྱལ་སྲིད་དར་ཞིང་རྒྱས་པ་ནམ་མཁའ་ཙམ། ངས་ཅིག་སྐྱོང་ཁ་ཡིན་ན་ད་རྒྱལ་སྲིད་ཀྱི་ཤུགས་ཁ་ཙམ་ཟིག་ཡོད་གི་ཟེར་རྒྱུ་དེ། ཡབ་ཡུམ་གྱི་ཅི་གསུང་བཀའ་ལན་དང་དུ་བྱས་ནས་བཀའ་མི་གཅོག། ད་ཅིས་ཀྱང་མི་གཞུག་ག་ཆོས་བྱོན་རྒྱུ་ཟེར་ན། ང་རྒྱལ་བུ་ཡང་རྗེས་སུ་ཅིག་བཟུང་། ཆོས་སྒྲུབ་པའི་ཆ་རྐྱེན་ཆི་ཟིག་ཡོད་ན་ཁོས་སྒྲུབ་པ། ཕྱི་མ་མཐོ་རིས་ཀྱི་གནས་སུ་ཁོ་རྗེས་སུ་ཅིག་བཟུང་ཟེར་ནས། གྲོང་ཁྱེར་སེམས་ཀྱི་བློ་གྲོས་ཀྱི་ཐོག་དྲངས་པས་གྲོང་ཁྱེར་འབུམ་ཚོ་36་ར། རྒྱལ་པོའི་མངའ་རིས། ཕྱི་ནང་གསང་གསུམ་ཐམས་ཅད་ཀྱང་ལྷག་ལུས་མེད་པར་སྲས་ཉི་མ་སེང་གེ་འབུལ་བཏང་ཟིག། དེ་ནས་རྒྱལ་པོ་ཡབ་ཡུམ་བློན་འབངས་འཁོར་དང་བཅས་པ་རབ་ཏུ་བྱུང་བས་དབེན་པའི་གནས་བྱང་ཆུབ་སྒྲུབ་པའི་ནགས་ཚལ་ལ་སོང་བས། ཐར་པ་ཆེན་པོའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་གྱུར་ཏོ། རྒྱལ་པོ་ཉི་མ་སེང་གེ་ཡང་རྒྱལ་ཁྲིམས་ཆོས་བཞིན་དུ་སྐྱོང་ནས་བློན་འབངས་འཁོར་དང་བཅས་པ་ཐམས་ཅད་བདེ་སྐྱིད་ཀྱི་དཔལ་དང་ཕུན་སུམ་ཚོགས་པའི་ངང་ལོངས་སྤྱོད་པར་གྱུར་ཏོ། འདི་ཡན་ཐ་མ་དགའ་བདེའི་དཔལ་ལ་ལོངས་སྤྱོད་ཅིང་ཐར་པའི་ལམ་སྣ་འདྲེན་པའི་ལེའུ་སྟེ། བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མའི་རྣམ་ཐར་ཡོངས་སུ་རྫོགས་སོ།